pronunciation དེ་བྱས་ཆེ། ཨ་སོང་། ད་ང་ད་ཁྱེད་ཚོ་pronunciation check བྱས་ན་དང་པོ་ང་དེ་བསྟན་འཛིན་ཟླ་བཟང་ཀློག་བྱས་ད། ཡ་བསྟན་འཛིན་ཟླ་བཟང་ང་འདི་ཀློག་ད། ག་ཀ་བཏགས་ག། ག་ཀ། ལ་ད། ག་ཀ་བཏགས་ག། དེ་ནི། ག་ཀ་བཏགས་ག། Yes. ང་ག་བཏགས་ང་། ག་ཆ་བཏགས་གཆ། ག་ཉ་བཏགས་ཉ། ག་ད་བཏགས་གདའ། ག་ད་བཏགས་གདའ། ག་ན་བཏགས་གནའ། ག་བ་བཏགས་བ། ག་མ་བཏགས་མ། ག་ཙ་བཏགས་གཙ། ག་ཟ་བཏགས་གཟའ། དེ་ཚོ་ཚང་མ་ལ་མིང་ག་རེ། ག་ད་ཆུང་། ག་ད་ཆུང་ངི། ག་རེ་ག་རེ། ག་ད་12། ར་བཏགས་12རེད། འདི་ར་བཏགས་རེད་ད། ཡག་པོ་ལྟ་ད། བསྟན་འཛིན་ཟླ་བཟང་ར་བཏགས་རེད། ག་རེ་རེད་ཤི་དེ། ང་ག་ང་ག་ན་གོ་དེ་ཆ། དེ་ལྟ་ད། ག་ད། ར་མགོ་ར། ར་མགོ་12རེད་དོ། ཡ་ཡ་དཔེ་ཡག་པོ། དེ་ནི་དེའི་རྗེས་ལ་ང་ལ་དེ་ཡིན་ད། ཨུ་རྒྱན་ལྷ་མོ་ཀློག་ད། ར་བཏགས་14། ཨུ་རྒྱན་ལྷ་མོ་ཀློག་ད། ལ་ཀ་བཏགས་ལྐ། ཡ་ཡ་དེ་ནི། ཨུ་རྒྱན་ལྷ་མོ་ཞོགས་པ་ཡ། ཨུ་རྒྱན་ལྷ་མོ་ཞོགས་པ་སུ་བཀྲུས་མེད་ཨ། ཡ་ཡ་དེ་ཨུ་རྒྱན་ཀློག་ད་ཀློག་ད་ཨང་། ཨུ་རྒྱན་ལྷ་མོ་ག་ཅིག་ལ་ནི་སོ་སེར་པོ་རེད་ད། དེ་ཕྱིན་ལ་ཡིན། ཀློག་ད་ཀློག་ད། ཡ་ཡ་རྩེད་མོ་ཟེར་ཀློག་ད། ལ་ག་བཏགས་ལྒ། ཨོ་དེ་ནི། ལ་ང་བཏགས་ལྔ། ཨོ་དེ་ནི། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ་བྱས། དེ་ནས་དེའི་རྗེས་ལ། ལ་ཇ་བཏགས་ལྗ། དེ་ནས་དེའི་རྗེས་ལ། ལྟ། དེ་ནས་དེའི་རྗེས་ལ། བཏགས་ལྡ། ནས། ལ་ཕ་བཏགས་ལྷ། ལ་ཕ་བཏགས་ཕ་བཏགས་མ་དང་ལ་པ་བཏགས་ལྤ། ལ་པ་བཏགས་ལྤ་ལ། ལ་པ་བཏགས་ནོད་པ་པ་བཏགས་མ་བཏགས་འོ་ས་ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལྤ། ཨོ་དེ་ནས་དེའི་རྗེས་ལ། ལ་བ་བཏགས་ལྦ། དེའི་རྗེས་ལ། ལྷ། ཨོ་ལ་ག་རེ། ལ་ཧ་བཏགས་ལྷ། ཨོ་ལ་ཧ་བཏགས་ག་རེ། ལ་ཧ་བཏགས་ག་རེ། ལ་ཧ། ལ་མེད་དེ་ལ་last letter ཀློག last letter ཀློག last letter ག་རེ་རེད་ཤག་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་བྱས་ར། དཔེ་ཡག་པོ། ལ་ཧ་བཏགས་ནོད་ཧ་བཏགས་ལ་ཡོད་མ་རེད་ད། འོ་ཙི་ཡོད་མ་རེད་ད། འོ་སོང་། ལ་ཧ་བཏགས་ལྷ། འོ་སོང་། Take easy ར། ལ་ཧ་བཏགས་ལྷ། འོ་སོང་། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དཔེ་ཡག་པོ། དེ་ནི་ལ་མགོ་10ཆགས་ར། དེ་དེའི་རྗེས་ལ་འདི་ཡིན་ད། ཡ་དེའི་རྗེས་ལ་བློ་བཟང་གྲགས་པ་ཡིན་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་འདི་ཀློག་ད། འདི་ཀློག་ད། ཁྱོད་ཚོ་དེ་ག་རེ། བློ་བཟང་གྲགས་པ་ཁྱོད་ཚོ་དེ་མི་གངས་རྒྱག་གི་འདུག་བློ་བཟང་གྲགས་པ་གངས་རྒྱག་གི་འདུག It's falling snow there, huh? མ་རྒན་ལགས་ཁ་སང་གངས་དཔེ་ཡག་པོ་འདུག་དེ་རིང་གངས་ཆེ་མི་འདུག་ཁ་སང་གངས་དཔེ་ཡག་པོ་རྒྱག་ཟེར། གངས་རྒྱག་ན་ཡག་པོ་རེད། མ་རྒྱག་ན་ཡག་པོ་རེད། གངས་ང་རྒྱག་གི་འདུག་གངས་རྒྱག་ན་ཡག་པོ་རེད། གངས་རྒྱག་ན་ཡག་པོ་རེད། དེ་མི་ཨུ་རྒྱན་ལྷ་མོ་དེ་གངས་རྒྱག་དེ་མི་འདུག་ཨུ་རྒྱན་ལྷ་མོ་དེ་ས་ད་གངས་རྒྱག་དེ་དོ། ཨ་ལེ། ཨོ་ད་ནི་winter ར། དེ་བྱས་ནི་རེད། ད་འགྲིག་འདུག་ར། ད་བློ་བཟང་གྲགས་པ་འདི་ཞྭ་མོ་རང་གོན་འདི་དོ། ཁོ་གངས་རྒྱག་གི་ཡོད་ཟེར་དྲན་ཟེར། བློ་བཟང་གྲགས་པ་འདི་ཀློག་ད་འགྲིག་འདུག་ཡ་གལ་མི་འདུག་བློ་བཟང་གྲགས་པ། བློ་བཟང་གྲགས་པ་ཀློག་ད། འདི་ཀློག་ད། བློ་བཟང་གྲགས་པ་ཀློག་ད། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་པ་བཏགས་སྤ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་དཔེ་ཡག་པོ། ས་ཙ་བཏགས་སྩ་བྱས་ར། བློ་བཟང་གྲགས་པ་ག་རེ་དེ་བོད་རིགས་དེ་ཚོ་ཡང་ཆགས་ར། བློ་བཟང་གྲགས་པ་གི་ཝོའི་སི་དོ་ཝོའི་སི་དེ་ག་རེ་ད། 25-30 years འགྲོ་ཆགས་དོ། No. No, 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 no. Yes. No, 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 no. ཡ་ཡ་དེ་ནི་དེ་འགྲིག་གི། བློ་བཟང་གྲགས་པ་དེ་ཚོ་ཚང་མ་ལ་མིང་ག་རེ། དེ་ཚང་མ་ལ་མིང་ག་རེ་ལབ་དགོས་རེད། བློ་བཟང་གྲགས་པ། ས་ས་ཏ། བློ་བཟང་གྲགས་པ་འདི་ལྟ་འདི་ལྟ། བློ་བཟང་གྲགས་པ་ཡག་པོ་ལྟ། བློ་བཟང་གྲགས་པ་ཨེག་ཊིབ་ཡིན་ད། བློ་བཟང་གྲགས་པ་ཡག་པོ་བསྡད་ཨ། ལོ་ལེ་ཛི་ཅན་བསྡད་དོ། བློ་བཟང་གྲགས་པ་ཡག་པོ་ཞིག་བསྡད་ད། དེ་ཚང་མ་ལ་མིང་ག་རེ། བློ་བཟང་གྲགས་པ་དེ་ཚང་མ་ལ་མིང་ག་རེ། ས་གོ་མ་རེད་བློ་བཟང་གྲགས་པ། ས་མགོ་ཅན་11་མ་རེད། རེད་བློ་བཟང་གྲགས་པ། ཡ་ཡ་འགྲིག་འདུག་ར། ས་མགོ་ཅན་ས་མགོ་ཅན་11་ཞེས། དེ་ནི་དེའི་རྗེས་ལ། ཡ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་འདི་ཀློག་ད། ཀ་གི་གུ་ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ་ཁྱ། ཀ་ཀ་ཁ། ཁ་ཡ་བཏགས་ཀ་ཁ། ཁ་ཡ་བཏགས་ཁྱ། ཀ་ཁ། ག་ཡ་བཏགས་གྱ། པ་ཡ། ཨོ་དེ་ནི། ཀློག་ཀློག་ཀློག་དང་། ཧོ། ཧེ་ལོ། ཨོ་བློ་བཟང་གྲགས་པ་ཁྱོད་འདི་བློ་བཟང་གྲགས་པ་ལ་དེ་བྱིའུ་ཞབས་ཀྱུ་ཡོང་རྒྱུ་དེ། ཨོ་འདི་ཀློག་དང་། འདི་ད་གང་དུ་ཚང་མ་ཀློག་ཚར་རེད། ཁྱོད་ང་གཅིག་གོ་མ་སོང་ད། དེ་ནི་ཡང་རེད། ང་ཁྱོད་གང་དུ་འདི་ཀློག་ཚར་རེད། ཀ་ཡ་བཏགས་ཀྱ་ལ་ང་གོ་མ་སོང་ཅི། ཨོ་ཁེ། ང་ཀློག་ཡོང་རྒྱུ་གོ་ད། ཡ་ཡ་ཡ་ཡ། ཀ་ཡ་བཏགས་ཁྱ། ཀ་ཡ་བཏགས་ཁྱ་རེད། དེ་ནི་ཡང་རེད། ཀ་ཡ་བཏགས་ག་རེད། ཀ་ཡ་བཏགས་ཀྱ། ཨོ་དེ་ནས་དེ་རྗེས་ལ། ཁ་ཡ་བཏགས་ཁྱ། དེ་རྗེས་ལ། ག་ཡ་བཏགས་གྱ། པ་ཡ་བཏགས་པ། ཅ་པ་ཡ་བཏགས་པ་ཡ་བཏགས་ག་རེད། པ་ཡ་བཏགས་ག་རེད། པ་ཡ་བཏགས། པ་ཡ་བཏགས་ག་རེད། སུས་ཤེས་ཀྱི། པ་ཡ་བཏགས་ང་ལ་ལྟ། འདི་ཁོ་ལ་སྐད་ཆ་དྲིས་ད། པ་ཡ་བཏགས་དེ་ནི་ད་སང་ག་རེད། པ་ཡ་བཏགས་ག་རེད། པ་ཡ་བཏགས་པྱ། ཨོ་དེ་ཡང་ནས་ག་རེ་ལབ། པ་ཡ་བཏགས་པྱ། ཨོ་དཔེ་ཡག་པོ། དེ་ནས་དེ་རྗེས་ལ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་མ་ཡ་བཏགས་མྱ་བྱས། དེ་ནས་དེ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལ་ཀློག་ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ། ཁྱ་ཞབས་ཀྱུ་ཁུ། ཀ་ཁ་ག། ག་ཡ་བཏགས་གྱ། གྱ་འགྲེང་བུ་གྱེ། ག་ཡ་བཏགས་གྱ། གྱ་ན་རོ་གྱོ། ཨོ་དེ་ཚོ་ཚང་མ་ལ་མིང་ག་རེ། དེ་ཚོ་ཡང་རེད། ཡ་བཏགས། ཡ་བཏགས་ག་ཚོད་ཡོད་རེད། ཡ། ཡ་བཏགས། This called ཡ་བཏགས། 11། དེ་ངས་སྟོན་བྱ་དང་། དེ་ངས་སྟོན་བྱ་དང་། དེ་ཡང་འདི་ལ་དེ་པིག་ཅར་གང་ལྟ་དང་། ངས་སྟོན་བྱ་དང་ཤིང་ང་ལ་དེ་ལྟ་དང་། ག་རེ། ང་འདི་ཀློག་ཐུབ་ཀྱི་མེད་ནམ་བར་དེ། ཡ་བཏགས་ག་ཚོད་ཡོད་རེད། 11། དེ་ད་སང་དེ་ད་སང་ཡ་བཏགས་ག་ཚོད་ཡོད། ཡ་བཏགས་བདུན། ཨོ་ཡ་བཏགས་བདུན། སེ་ཝན་སེ་ཝན་ཡོད་རེད་ད་སོང་། ཨོ་ཁེ། ཡ་ཡ་དེ་འདིའི་རྗེས་ལ་ང་ལ་འདི་ཡིན་ད། ད་འདིའི་རྗེས་ལ། ཡ་བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདི་ཀློག་ཡིན་ད་ལོ། བསྟན་འཛིན་ལྷ་མོ་འདི་ཀློག་ད། ཨོ་ཁེ། ཨོ་ཁེ། ཀ་ལ་ཏ་ལ། ཀ་ལ་ཏ་ལ། པ་ལ་ཏ་པ། པ་ལ་ཏ་པ། པ་ལ་ཏ་ག་རེ། པ་ལ་ལ་པ། པ་ཏ་ལ་ཏ་པ། སྐད་ཆེན་པོ་སྐད་ད། དེ་ནི་སྐད་ཆེན་པོ་སྐད་ཀློག་ག་ལེ་བྱེད་ར། སྐད་ཆེན་པོ་སྐད་ཀློག་དང་པོ་ད་ཡིན་ཀློག་ད། ཨོ་ཁེ། སི་ཊར་ཊིང་ཀློག་ད། ཀ་ལ་ཏ་ཀ། ཀ་ལ། དེ་ནི་ལྷ་མོ་འདི་དྲན་པ་བྱེད་ཚར་རེད། དེ་ནི་ལྷ་མོ་འདི་ཀློག་དང་། འདི་ཀློག་ཨ་ཡིན་ཀློག་ད། ཀ་ལ་བཏགས་ཀླ། དེ་ནས། ཀ་ལ་བཏགས་ཀླ། དེ་ནས། པ་ལ་བཏགས་པླ། བ་ལ་བཏགས་ག་རེ། པ་ལ་བཏགས་པླ། བ་ལ་བཏགས་བླ་མ་རེད། ཨོ་ཁེ། བ་ལ་བཏགས་བླ་བྱས་དེ་རྗེས་ལ། ཏེ། ཟ་ལ། ཟ་ལ་བཏགས་ཟླ། དེ་རྗེས་ལ། ཨོ་ཁེ། ར་ལ་བཏགས་རླ། དེ་ནས། ས་ལ་བཏགས་སླ། ས་ལ་བཏགས་སླ་རེད་དོ། ས་ལ་བཏགས་ག་རེ་དེ་ན་མོ། ས་ལ་བཏགས་ག་རེ། ས་ལ་སླ། ས་ལ་བཏགས་སླ་ར། དེ་ནས་ལ་མོ་ཡག་པོ་སྐད་ཆེན་པོ་རྒྱག་ནས་ཀློག་ལོ། ཡག་པོ་སྐད་ཡག་པོ་འདི་ཡག་པོ་ཞིག་ཀློག་ད། སྐད་ཆེན་པོ་རྒྱག་ནས་ཀློག་ཀློག་ད། སྐད་ཆེན་པོ་རྒྱག་ད། ང་ཡག་པོ་མཐོང་མི་འདུག་ཡ་ཡ། ཀ་ལ་མཐོང་དོ། བཏགས་ཀླ། ཀྱི་གུ་ཀླི། ཨོ་དེ་ནས། ལ་ལ་བཏགས་ལླ། ལ་ཞབས་ཀྱུ་ལོ། ཨོ་དེ་ནས། ཀ་ལ་བཏགས་ཀླ། ལ་ཡ་བླེ། ཨེ། ཀ་ལ་བཏགས་ཀླ། ལ་ཡ་ཀློ། ཡ་ཡ་དཔེ་ཡག་པོ། དེ་ཚོ་ཚང་མ་ལ་མིང་ག་རེ། ལ་བཏགས། ལ་བཏགས་ག་ཚོད་ཡོད། དྲུག་དྲུག་བྱས་ར། དཔེ་ཡག་པོ། ཡ་དེ་ནས་ལྷ་མོ་དཔེ་ཡག་པོ་ཀློག་སོང་། དེ་འདིའི་རྗེས་ལ་ང་དེ་ལ་འགྲོ་ཡིན་ད། རིག་རྩལ་སྦས་གསང་། གེ་སར་སྦས་གསང་ཤིང་བ་བྱས། ཡ་དེ་ནི་བློ་བཟང་ཡིན་ད། དེ་ནི་བློ་བཟང་ཡིན་ད། ཡ་དེ་ནི་ལྷ་མོ་ཀློག་ད། དེ་ནི་ལྷ་མོ་ལ། དེ་ནི་བློ་བཟང་ཀློག་ད། ག་ར་བཏགས་གྲ། ག་ར་བཏགས་གྲ། དེ་ནི་བློ་བཟང་ཡིན། ཁྱོད་རང་སྤོ་བོ་ཆགས་ཆགས་སུ་ལ་ཡིན་པ། ཁྱོད་སྐད་ག་ནས་སྐྱེ་ཡོད་ད་ད། སྐད་ཆེན་པོ་རྒྱག་ད། དེ་ནི་བློ་བཟང་སྐད་ཆེན་པོ་རྒྱག་ཡིན་ད། ག་ར་བཏགས་གྲ། ཨོ་དཔེ་ཡག་པོ། དེ་ནི། ག་ར་བཏགས་གྲ། ཨོ་དཔེ་ཡག་པོ། དེ་རྗེས་ལ། ག་ར་བཏགས་གྲ། དེ་ནི། ད་ར་བཏགས་དྲ། དེ་ནི། ད་ར་བཏགས་དྲ། ཨོ་དཔེ་ཡག་པོ། ན་ར་བཏགས་ན། དཔེ་ཡག་པོ། པ་ར་བཏགས་པྲ། པ་ར་བཏགས་ག་རེ། པ་ར། པ་ར་བཏགས། པ་ར་བཏགས་པྲ། ཨོ་པ་ར་བཏགས་པྲ་བྱས། དེ་ནི། ཕ་ར་བཏགས། ཕ་ར་བཏགས་ཕྲ། པ་ར་བཏགས། ཨོ་པ་ར་བཏགས་པྲ་ལ་སོང་། དེ་ནི་པ་ར་བཏགས་པྲ་ལ་སོང་། དེ་ནི་ཕ་ར་བཏགས་ག་རེ། ཕ་ར་བཏགས་ཕྲ། ཀ་ར། པ་ར། པ་ར་བཏགས་པྲ་ལ་ཡིན་པ། དེ་ནི་ཕ་ར་བཏགས་ག་རེ། ཕ་ར་ད་ང་དེ་བསྟན་འཛིན་གངས་རི་ལ་སྐད་ཆ་དྲིས་ཡིན་ད། བསྟན་འཛིན་གངས་རི་ཕ་ར་བཏགས་ག་རེ། ཕ་ར་བཏགས་ཕྲ། ཨོ་ཕ་ར་བཏགས་ཕྲ་ར། བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་ལ་ད། ཕ་ར་བཏགས་ཕྲ། དེའི་རྗེས་ལ། བ་ར་བཏགས་བྲ། མ་ར་བཏགས་མྲ། ཤ་ར་བཏགས། ཨོ་མ་ར་བཏགས་ག་རེ། བསྟན་འཛིན་བློ་བཟང་མ་ར་བཏགས། མ་ར་བཏགས་མྲ། ཨོ། བསྟན་འཛིན་བློ་བཟང་ག་ནས་དྲི་མ་བརྗེད་ཟེར། ཡང་དྲི་མ་བརྗེད་ཚར་དོ། བསྟན་འཛིན་བློ་བཟང་། མ་ར་བཏགས་ག་རེ། མ་ར་བཏགས་མྲ། ད་ང་མ་ར་བཏགས་སུ་ལ་སྐད་ཆ་དྲིས་ཡིན་ལབ་ན། ཡ། བསྟན་འཛིན་གངས་རི་ལབ་ས། བསྟན་ད་སང་ལབ་ས་ཟེར་ར། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ལབ་ད། ལྷ་མོ་དེ་སི་ཊོབ་ཆགས་ཚར། ཁོ་དེ་ནེཊ་ཝརཀ་ཡག་པོ་མི་འདུག་དེ་རྗེས་ལ་ང་སུ་ལ་སྐད་ཆ་དྲིས་ཡིན་ལབ་ན། བསྟན་འཛིན་ཟླ་བཟང་ལབ་ད། བསྟན་འཛིན་ཟླ་བཟང་ལབ་ད། ཨོ། མ་ར་བཏགས་མྲ། མ་ར་བཏགས་མྲ་རེད་ད། མྲ་མྲ་ལབ་ད། བསྟན་འཛིན་བློ་བཟང་ང་ཚོ་འདི་ཨ་མྲ་ལ་སྦྱངས་ཚར། མེང་གོ་ལ། མེང་གོ་ལ་ཨ་མྲ་ལ་སྦྱངས་ཡིན་པ། I call it ཨ་མྲ། ཨ་མྲ། ཨོ་ཨ་མྲ་བྱས་ར། དེ་ནི་འདི་རྗེས་ལ། ཤ་ར། ཤ་ར་བཏགས་ཤ་ར་བཏགས་ག་རེ། ཤ་ར་བཏགས་སྲ། དེ་རྗེས་ལ། ས་ར་བཏགས་སྲ། ས་ར་བཏགས་སྲ། དེ་རྗེས་ལ་འདི་ཀློག་ད། ག་ར་བཏགས་གྲ། གི་གུ་གྲི། ག་ར་བཏགས་གྲ། ཞབས་ཀྱུ་གྲུ། ག་ར་བཏགས་གྲ། ག་ར་བཏགས་གྲ། གྲུ། ག་ར་བཏགས་གྲ། ག་ར་བཏགས་གྲ། དཔེ་ཡག་པོ་ར། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་། Very good. འདི་རྗེས་ལ་འདི་འགྲོ་ཡིན་ད། ད་འདི་ང་དང་པོ་བསྟན་འཛིན་བདེ་ལེགས་ཀློག་ད། གཙང་། དངུལ། ཧྲོན། ཁེ། སྐྱོར། ཨོ་ཁེ། དཔེ་ཡག་པོ་ར། ད་ཁྱེད་ཚོ་ཀ་ལཱས་ཝན་སླེབས་ཚར་ར། ཀ་ལཱས་ཝན་སླེབས་ཚར་དེ་ཏན་ཏན་བདེ་ལེགས་ཀློག་སོང་། ད་ཁྱེད་ཚོ་གའུ་ཙ་ང་ཙ་ང་དེ་ཊའིམ་འགྲོ་ཚར་ད། དེ་པཱས་འགྲོ་ཚར་ད། ང་ཚོ་ད་ཁྱེད་རང་ག་ཚོད་ཀློག་དགོས་ལབ་ན། གཙང་། དངུལ། གཞོན། ཁྱེད་ལ་ཀློག་ཡ་ཊའིམ་སླེབས་ཚར་ད། ཁྱེད་ཚོ་ཧ་གོ་སོང་། ཧ་གོ། ད་ནི་ཀིན་ཌར་གར་ཌེན་ར། ཀིན་ཌར་གར་ཌེན་དེ་ག་ནས་ཀློག་དགོས་ལབ་ན། གའུ་ཙ་ང་གཙང་། དའུ་ང་ཞབས་ཀྱུ་དངུ་ལ་དངུལ། འདི་ཀིན་ཌར་གར་ཌེན་ཀ་ལཱས་ཀློག་སྟངས་ར། དེ་ཁྱེད་ཚོ་ཀ་ལཱས་ཝན་ཊུ་སླེབས་ཚར་ནས་ར་ཁོབ་ཏུ་ཀློག་ཡ་རེད་ད། ཌའི་རེཀ་ར། གཙང་། དངུལ། གཞོན་ལ་ཀློག་ཡ་རེད་ད། ཧ་གོ་སོང་། ཡ་ཡ། དེ་འགྲིག་དེའི་རྗེས་ལ་ང་ལ་འདི་ཀློག་ག་རེ། བསྟན་འཛིན་ལྷ་མོ་གོ་ནས་ཀྱི་ལ་ཡིན་པས། ནོ། ཧེཌ་ག་རེ་བྱས། བསྟན་འཛིན་ལྷ་མོ་ཁ་སང་ཡང་ཁྱོད་རྐང་པ་བཅག་འདུག་ད་ཁྱོད་མགོ་བཅག་མ་རག་ཡང་། Before you broken your leg, right? Now I think you broke your head. That was 2 months ago and my leg is still broken. ཡ་འགྲིག་གི་འདུག་བསྟན་འཛིན་ལྷ་མོ། ཡ་དེའི་རྗེས་ལ་ང་འདི་ཡིན་ད། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཀློག་ད། Hab ich schon. བསྟན་འཛིན་དབང་ཕྱུག་Nochmal, warte mal, dann. འོ་ད། ཨོ། མའོ་ཁ་ས་ས་ཁེ། ནི། ཧོང་ག་ག་ཡ་ད་ཇ་ཞབས་ཀྱུ་ཇུ་ཇུ་ར་འཇུར། དེ་བསྟན་འཛིན་དབང་ཕྱུག་ཁྱེད་འོ་ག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 ་འདི་ག་ཚོད་ལབ་ཀྱི་ཡོད། བསྟན་འཛིན་དབང་ཕྱུག་སི་ཊ་རིང་རེད། ཡ་ཡ། བསྟན་འཛིན་དབང་ཕྱུག་འདི་རྗེས་ལ། འདི་ཀློག་ད། བོ་ཁ་ག་ཁག་བོ་ཀ་ག་བཀག་ཀ་ག་བོ་ཀ་ག་བཀག་དེ་རྗེས་ལ། བོ་ཆ། བོ་ཅ་ན་རོ་ཅོ་མ་བཅོམ། དེ་རྗེས་ལ། གའོ་ད་གི་གུ་དི་ང་དིང་། ཨོ་དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་སོང་ར། Very good. དེ་རྗེས་ལ་ང་འདི་ལ་འགྲོ་ཡིན་ད། རིག་རྩལ་དཔེ་བཟང་ཡིན་ད། རིག་རྩལ་དཔེ་བཟང་། རིག་རྩལ། རིག་རྩལ་དཔེ་བཟང་ཀློག་ད། ཨོང་ཆ་གི་གུ་ཆི་ཁ་ས་ཆིག་དཔེ་ཡག་པོ། Next. དམར། ཨོ་དཔེ་ཡག་པོ། Next. Next ག་རེ། ཨོང་ཆ་ར་ཆར། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ང་གེ་སར་དཔེ་བཟང་ཡིན་ད། གེ་སར་དཔེ་བཟང་ཀློག་ད། ཧའོ། ཧའོ། ཕ་འགྲེང་བུ་ཕེ་ཕ་ས་ཕེབས། དེ་ནས། ཧའོ། བ་ར་བོ་ད་བོ། ཨོ་དེ། ཕེབས། བོ། དེ། དེ་ནས་དེ་ག་རེ་དེ། Next. དཔོན། ཡ་ཡ། དཔེ་ཡག་དཔེ་ཡག་དཔེ་ཡག་པོ། ཡ་གེ་སར་དཔེ་བཟང་དཔེ་ཡག་པོ་ཀློག་དེ་ནས་is anyone left, huh? No རེད་ད། མི་སུ་ཅིག་ལྷག་མི་འདུག་ཡ་བསྟན་འཛིན་གངས་རི་ལྷག་ཤག་ཨོ་དགོངས་དག་དགོངས་དག་བསྟན་འཛིན་གངས་རི་ལྷག་ཤག་བསྟན་འཛིན་གངས་རི་འདི་ཀློག་ད། ཨོ་ཀེ། མགོ་ཉ་ན་མཉེན། མགོ་ཉ་ན་མཉེན་བྱས། དེ་ནས་འདི་རྗེས་ལ། པ་ར་ལ་བཏགས་བླ། དཔེ་ཡག་པོ། དེ་ནས་འདི་རྗེས་ལ། བོ། ཀ་བོ། ཡ་གེ་སར་དཔེ་བཟང་དང་ཨུ་རྒྱན་ལྷ་མོ་ཡག་པོ་ཞིག་བསྡད་ཡ་ལོ། གེ་སར་དཔེ་བཟང་དང་ཨུ་རྒྱན་ལྷ་མོ། རིག་རྩལ་དཔེ་བཟང་ར་ཁྱོད་གདོང་པ་ཡག་པོ་སྟོན་ཡ་ལོ། གདོང་པ་ཡག་མཐོང་མི་འདུག་འོ་དོ། ཡ་ཡ། ཀ་བཏགས་ཀ་ལ་བཀལ། དེ་ནས་བཀལ་བྱས་ར། དཔེ་ཡག་པོ། དེ་ནས་འདིའི་རྗེས་ལ་འདི་ཡིན་ད་ལོ། ང་ལ་ཨུ་རྒྱན་ལྷ་མོ་ཀློག་ད། ཨུ་རྒྱན་ལྷ་མོ་འདི་རྗེས་ལ་ཀློག་ད། ཨོ། ར་ཞབས་བཏགས་རྗ་ན་རོ་རྗོ། ད་རྗོད། ཇ་ད་རྗོད་བྱས། འདི་རྗེས་ལ་ང་ལ་འདི་བསྟན་འཛིན་ཟླ་བཟང་ཀློག་ད། བསྟན་འཛིན་ཟླ་བཟང་ཀློག་ད། ཁ་གི། འདི་ཀློག་ད། ཨོ་ཙ་ན་རོ་ཙོ། དཔེ་ཡག་པོ། Very good. འདི་རྗེས་ལ་ བསྟན་འཛིན་ལྷ་མོ་ཀློག་དང་། གཏེར། ཨོ་གཏེར་བྱེད་ར། གཏེར་ལ་གཏེར། གཏེར། ན་ཏེ་ཏེ་མར་ད་གཏེར་ལ་ད། གཏེར། ཡ་ཡ་གི་ཀློག་ཡ་གི་ལ་ད་བསྟན་ལྷ་མོ་ཡ་གི་ཀློག་ད། ཏ་ཏ་འགྲེང་བུ་ཏེ་ར་གཏེར། སྐད་ཆེན་པོ་རྒྱག་ད། ཀ་ཏ་འགྲེང་བུ་ཏེ་ར་གཏེར། གཏེར་བྱེད་ར། ག་མར་ད་གའོ་ཏ་འགྲེང་བུ་གུ་ཏེ་ར་གཏེར་བྱེད་ར། དཔེ་ཡག་པོ། དེ་ནས་འདིའི་རྗེས་ལ་འདི་ཡིན་ད། ཀློག་ཡ་འདི་བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་འདི་ཀློག་ད། བློ་བཟང་གྲགས་པ་ཡོད་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ་འདི་ཀློག་ད། ཨོ་ཀེ། ལགས་སོ་ལགས་སོ། Which one is ལགས་སོ། Oh, okay. ཀ་ཡ་ཞབས་ཀྱུ་གུ། གོ་ཡ་ཞབས་ཀྱུ་གཡོ་འདི་ནི། གོ་ཡ། གཡུ། གོ་ཡ་ཞབས་ཀྱུ་གཡུ་ག་ས་གཡུག་གཡུག་རེད་ད་སོང་། ཡ་ཡ་དེ་ནི་གོ་ཡ་ཞབས་ཀྱུ་གཡུ་ག་ས་གཡུག་ཅི། དེ་ནི་དབྱངས་སྒྲོན་དང་དེ་ནི་བློ་བཟང་ཀེམ་ར་ཨོན་བྱེད་ད། དེ་ནི་དབྱངས་སྒྲོན་དེ་ནི་བློ་བཟང་། On your camera. གོ་དོ། ཀེམ་ར་ཨོན་ཡོད། ཁྱེད་གདོང་པ་མཐོང་མི་འདུག་ང་ཀེམ་ར་ཨོན་ཡོད། སི་ཀྲིན་ཤོཊ་དེ་རྒྱག་ཡོད། དེ་སི་ཀྲིན་ཤོཊ་རྒྱག་གི་ཁྱོད་ཀྱི་གདོང་པ་མཐོང་མི་འདུག་ང་ཀེམ་ར་ཨོན་ཡོད། ཡ་ད་འགྲིག་འདུག་ར། ད་འགྲིག་འདུག་ད་འགྲིག་པ་བྱས། དེ་ནས་འདི་རྗེས་ལ་ད་ང་ཚོ་བི་ཌི་ཡོ་ཅིག་བལྟས་ཡིན་ད་ར། སི་པིཆ། ཏཱ་ལའི་བླ་མ་སི་པིཆ་ཅིག་བལྟས་ཡིན་ད། ཡག་པོ་ཚང་མ་ཡག་པོ་བལྟས་ཡིན་ད། ཨོ་སོང་། ཨོ་སོང་རྒན་ལགས། ཡ་ཡ་ཚང་མ་ཡག་པོ་ལྟ་ལོ། ནིའུ་ཡར་ར། ནིའུ་ཡར་ལ་ང་ཚོ་ཕྲུ་གུ་ཡག་པོ་བྱས་ར། ཕྲུ་གུ་ཡག་པོ་བྱས་ར་ང་ཚོ་ཏཱ་ལའི་བླ་མ་ཊི་ཆིང་ཞིག་བལྟས་ན་ག་ནས་སུ་འདུག་ར། Everyone, keep your focus. What's the value? Money? སྐད་གོ་དོ། ངས་གོ་གི་རེད་པ་དེ་མཐོང་གི་མི་འདུག I hear it, but I can't see it. མཐོང་གི་མི་འདུག་I hear it, but I can't see it. Okay, okay. སྐད་གོ་འདྲི། City? མཐོང་གི་འདུག་མཐོང་གི་འདུག More friend? What's the value? Money or beautiful facility or just good body? More friend? No. Of course, these are part of value, but not real value. Value means you must get some, how should I say, immense, some, how should I say, long-lasting benefit. That's the real value. Money value, even fame, fame, famous, fame may bring more worry, more anxiety, more stress, more suspicion. A friend also, just a mere friend. I think most cases, friend of wealth, friend of power. You may get more suspicion, these kind of friend. Genuine human friend come only on goodness. If you treat them, if you put 100% trust on them, respect them, take care of them, then they become genuine friend. That's a reliable friend. And day-to-day sort of, what's the happy mood Money alone cannot bring. Power? No. Again, inner value. So, vision with value, right? Then, individually becoming more happier person, and family level also happier, and community level also much happier. Certain values based on faith, faith towards something mysterious. So long it works, okay, very good. But not very sound. But the value means, I mean, humanism, basic humankind, human nature, I believe, gentleness. I think when we are very young, maybe more fresh, basic human nature. So they love play. Occasionally some quarrel. But most cases, the parent, particularly the mother, provides affection, compassion. The children themselves doesn't care about the children's sort of social background or their family background. So long the children play together, showing affection. I think that these are the real human, I mean, express or very, very alive basic human nature. Logically, we are social animal. So individuals' sort of happy life or successful life entirely depend on rest of the community. So the rest of the community is source of our future, source of one individual sort of, what's it, success or happiness. So we have to take, like farmer, take sort of farmland, more, maximum care. Not love the soil, but that is their future. Their income, money come from that soil. So similarly, individual happy life depend on other. So that others are basis or source of our fortune. So it's taking care of them. It's more natural way, natural sort of way. Right? I think artificial sort of thinking, I'm independent. I never depend on them. Then exploit, cheating, lying, bully. In reality, long run, you are cutting or destroying basis of your own future. So humanism, basic human nature is more gentleness. Gentleness not come from dullness. Right? Gentleness come from full alerted mind, sharp mind, but more balanced with warm-heartedness. Then real human gentleness come. So these not come from God or not come from sky or above, but come from within. So that's humanism. Right? I think some sort of, because of the some way to look, that's it. Humanism. We are social animal. It is bound to happen different views, different sort of system. But still, these different people who have different sort of idea, different sort of, what's it, interest, they are part of the humanity, part of the society. So there is no reason to killing each other, to bully each other. Even there is some differences, we have to talk. So that's the principle of non-violence. Non-violence does not mean bow down, right? Bowing, right? Non-violence, you should consider non-violence is signs of strength. Violence is signs of desperate weakness. So, this very rich human thinking, the concept of ahimsa developed. Not only remain idea, but 1000 years it practice. So, non-violence is very, very relevant place. And especially in ancient time, okay, people, different continent, different country, they remain more or less self-sufficient. So not much contact with outside. So according to their circumstances, the very concept of war destroy the other group which have different interest or different sort of views. Then destruction of your enemy is victory of yourself. Now today's reality